to go down all the way. ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས། ཨ་མ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ཡེ་རོ། ད་རེས་སྤུན་ཀྱག་ཚོ་མཉམ་དུ་འཛོམས་བྱས་ནས་ཉིན་གུང་ཞལ་ལག་མཉམ་དུ་བཟོས་རེད། འདི་ལ་མ་ཡིན་ཆེན་མོ་འདི་གནས་པ་མ་རེད་ཤག་ཨ་མ་མ་མ། མཆོད་པ་གྲ་རྒྱས་པོ་ཞུ་ཅིག་གནང་ཤག་དེ་སྲིད་རེད་ད། ཀོ་བའི་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ཡང་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ། འཇུ་ལེ་ཞུ་ཡ་ཡིན། རྣམ་པ་ཚོ་ལོ་འདིའི་ནང་ལ་ཡང་བྱ་བ་ལམ་འགྲོ་ཡོང་ཡ་གི་སྨོན་འདུན་དང་ནད་མེད་ཚེ་རིང་ཡོང་ཡ་གི་སྨོན་འདུན་དུ་ཞུ་གི་ཡོད། དེ་རིང་ངེད་ཀྱི་ང་ཚོ་ལྷོ་ཕྱོགས་སྦེལ་ཀོབ་ལ་ཡ་ནང་གི་ལོ་གསར་སྲུང་བརྩི་ཞུ་ཕྱོགས་ཐོག་ལ་ཡ་མདོར་བསྡུས་ཐོག་ནས་སྤྱན་འབུལ་ཞུ་གི་ཡིན། རྣམ་པ་ཚོ་ཐུགས་སྤྲོ་པོའི་ངང་ནས་གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན། ཨོ་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 Happy New Year! བཀྲ་ཤིས་བདེ་ལེགས། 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 ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ནད་མེད་ཚེ་རིང་། བྱ་བ་ལམ་འགྲོ། བཀྲ་ཤིས་དོན་འགྲུབ་པའི་འཚམས་འདྲི་ཡོད། བཀྲ་ཤིས་བདེ་ལེགས། ནམ་མཁའ། ཟླ་འོད་བཀྲ་ཤིས་བདེ་ལེགས། མཉམ་མེད་ལབ་འགྲོ། ཀི་སི་ལབ། མུ་ཉེ་ལེན་ཆུ། བཀྲ་ཤིས་བདེ་ལེགས། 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 ཁ་དྲོ། བཀྲ་ཤིས་བདེ་ལེགས། ཁ་དྲོ་གྲོ་མ་ཚང་མ་བཀྱག་ཚར། Good. ཨ་འདི་ར། ལག་པ་ནང་བླུགས་ར། ངས་ཁ་ནང་སྤང་ནང་ནས་གཡུག་རོགས་ཟེར། ཁྱེད་ཚང་མ་ལ་ཁ་དྲོ་བའི་གྲོ་མ་འདི་ཕུལ་ཡིན། ཞོ་དང་དེ་སྲིད་མཉམ་དུ་བླུགས། ད་དེ་ཕྱེ་མར་མཆོད་མཁན་ཕེབས་སོང་། ཐུད་ཞིམ་པོ་ཞེ་པོ་ཡོད་ད། དེ་བཟོ་མཁན་སུ་རེད། བསྟན་འཛིན་ར། དུས་སུ་ངས་པཱ་ལགས་པཱ་ལགས། པཱ་ལགས། དུས་སུ་ངས་པཱ་ལགས་ཀྱིས་བཟོས་ཏེ་པཱ་ལགས་ཀྱིས་དང་པོ་ ངས་ཊེ་སི་ཊི་ཡིན་པ་མངར་མོ་ག་འདྲ་འདུག་མི་འདུག་ད་ད་འགྲིག་རེད། ཡག་པོ་འདུག་ བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ཡིན་པ། ཨོ་ཡིན་ལ། དེ་ཡིན་ལ། ཨོ། དེ་ལ་ཁ་ཤས་ཡིན་གྱི་ལ། ད་དེ་སྤུ་གུ་ཚོ་སྟག་གཟིག་རྩེད་ཆེན་ཁོས་དེ་ཤི་དེ། རྩེད་མོ་ག་རེ་ཟེར་ཡིན་འདུག་མིང་། ཏིན་པ་ཏི། ཅར་པ་ཏི། ཅར་པ་ཏི་རེད་ཟེར། ཨོ། ཡ་ཡ་ལ་ལས་དེ་རེད། ཡ་ལ་མ། ཨ་ནི། ཡ་ཡ་ཡ་ཡ། བཀྲ་ཤིས་བདེ་ལེགས་ལོ་གསར། ཕེབས་དང་ཕེབས་དང་ཆེན་མོ་ཆོག་ཨ་ནི་བཀྲ་ཤིས་ལགས་ཕེབས་སོང་ལགས། བཀྲ་ཤིས་བདེ་ལེགས། འདི་ཞུ་འདི། ཆོས་འདི་ཞུ། གསོལ་ཇ་ཞུ་གསོལ་ཇ་མངར་མོ་ཞུ་བ་བོད་ཇ། མངར་མོ་ཞུ་གི་བོད་ཇ་ཞུ་གི། མངར་མོ་རེད་ཨོ་ཨོ། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ ལེགས། ཕུན་སུམ་ཚོགས་ཨ་འབར་སྐུ་ཁམས་བཟང་གཏན་དུ་བདེ་བ་ཐོབ་པར་ཤོག་ཡེ་རོ་ད། ཨ་ཊེག། ཚེ་ལ་ཚེ་ལ། ཆེ་མ་ཤེས་ཚ། ཆེ་ཚ་ར་ཆེ་ཚ་ར། ཆེ་མ་ཤེས་ཚ་ཡིན་པ། ཨོ་ཁེ། ཡ་ད་ནང་གི་ལེ་ཚན་འདི་འདུག་བྱས་ནས་འགྲུབ་སོང་། ད་དེ་མ་སྤུན་ཀྱག་ནང་ལ་འདི་པ་ལ་ཕྱེ་མར་ཟ་ག་ལ་འགྲོ་བསྡད་ཡོད། ཨ་ནི་སྤྱན་འབུལ་ཞུ་ཞུ་ཞུ་ཆོག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁ་ཆེ་བདེ་ལེགས་ད། ཁོང་ཚང་མ་ཧེཌ་ཤེཕ་རེད། ཤེཕ་རེད་ཤི་ལེ་ཤེཕ་ཤེཕ། ཤེཕ་དེ་རེད་དེ། དེ་སྐྱོ་བཏང་། སྐྱོ་བཏང་ཟེར་ཨ། ཡ་མཛེས་མ་གཉིས་དེ། གྲོ་མ་ཆུ་དང་ཤ། ཝའོ། ཨོ་སྐོར་ར་ཡང་སླེབས་ས། དེ་ནང་སླེབས་སོང་ཨ། ཨོ་ཨ་མ་མི་འོ་ར། བསྡད་ས་མ་ཤོང་རྐུབ་བཀྱག་ཡར་རྒྱ་རི་རྒྱ་ཟེར། ད་དེ་རིང་སྤུན་ཀྱག་ཚོ་མཉམ་དུ་འཛོམས་བྱས་ནས་ཉིན་གུང་ཞལ་ལག་མཉམ་དུ་བཟོས་རེད། འདི་ལ་མ་ཡིན་ཙམ་འདི་གནས་པ་མ་རེད་ཤག་ཨོ་མ་ཎི་པདྨེ་ཧཱུྃ། དེ་གོ་ས་ས་དེ། ཚོ་གཅིག་ལ་རེད། ཨོ་མ་ཎི་པདྨེ་ཧཱུྃ་ཧཱུྃ་ལ་རེད་རེད། དཱལ་བཟོས་པ་ཨ་ནི་འབྲས། དཱལ་ད་ཡོད་མེད་འདི་ཙམ་རེད། ཨོ་དེ་དེ་རྒྱ་དེ་ད་གནས་མ་ལ། དཱལ་ནི་ཡོད་མེད། དེ་རིང་སྤུན་ཀྱག་ཚང་མ་མཉམ་དུ་འཛོམས་བྱས་ནས་ཞལ་ལག་མཆོད་རེད། ང་ཚོ་ཁ་ལག་ཁྱེར་བྱས་མཉམ་དུ་ར། ཨ་ནི་དེ་ཚེ་མཚོ་ཁོང་ཚོའི་གི་སྤུན་མཆེད་ཨ་ནི་མཚམས་སྐྱིད་ཀྱི། ཨོ། མཆོད་ཁང་འདི་སྤྱན་འབུལ་ཞུ་གིན་ད། ཨ་ནི་ཚེ་མཚོ་ཁོང་ཚོའི་གི་ཅོ་ཅོ་དེ་དེ་ཅོ་ཅོ་བུ་ཆུང་། ཅོ་ཅོ་དེ་ད་དེ་ནང་ཆེན་ཞུ་བོ་དེ། ཨོ་ལགས་སོ། ཨ་མ་མ་མ། མཆོད་པ་གྲ་རྒྱས་པོ་ཞུ་ཅི་གནང་ཤག་བཞུགས་ཁྲི་སྒང་ལ། དེ་སྲིད་རེད་ད། བཞུགས་ཁྲི་སྒང་ལ་སོ་ཇ་སྲིད་ཐུད། གྲོ་མ་མར་ཁུ་ཞོ་ད་བོད་ཀྱི་ཡོད་ནི་མེད་ད། རེད་ཨོ། ཞོ་བྱས། ལུང་གུ། དེ། དེར་ཚེ་ཞིབ་འབྲི་ཤེས། དེ་བཞུགས་ཁྲི་ཐོག་ལ། ད་དེ་ཁོ་རང་ཚོ་གི་མཆོད་ཁང་མཆོད་ཁང་། གོང་ས་མཆོག་ལ་ནི་ཐུད་ར། གྲོ་མ། གྲོ་མ་བྱས། གྲོ་མ་བྱས། འབྲས་སིལ། འབྲས་སིལ། གསོལ་ཇ། མཎྜལ། ཞོ། མཎྜལ། འདི་ལ་དགེ་འདུན་པ་བཞུགས་ས་གཅིག་བྱས། འདི་བཅུ་པ་ལ་དགེ་འདུན་པ་ཚོ་གྲལ་སྒྲིག་འདུག་བཞུགས་རེད། འདི་ཅོ་ཅོ་རྟག་པར་ཞལ་འདོན་ཆོག་གསོལ་ཁ་བཏང་། ང་ཚོ་བུ་ཆུང་ལ་རྟག་པར་འདི་ལ་བཞུགས་བྱས་ནས་གསོལ་ཁ་བཏང་བྱས། ཚང་མ་ཞབས་བརྟན་འདི་ན་གནང་དགོས། ཆ་ཚང་འདི་ན་གནང་དགོས་ར། འོ་ལགས། གསོལ་ཁ་མང་ན་ཅོ་ཅོ་ཡི་ཞུ། ང་སྡུག་མི་ཞིག་ཨམ་ཅོག་བུ་དང་ཚོ་ཡིན་ནའང་། འདུག་འདུག་འདུག་ང་ཚོ་དང་ཕ་ན། ནི་འདི་ནི་ཕ་ཆེ། ཡ་དེ་ལས་རིམ་རུམ་ཤི་ནི་ཤི། ལས་རིམ་རུམ་དེ་ད། འོ། ཅོ་ཅོ་ཕྱག་རྟེན་བ་ཕྱག་རྟེན་བསྡུས་ས་ད། བསྡུས་ཡིན་ལོ་ས་ནས་མི་ལི་ཨོ་མི་ལི་ར། ད་ལྟ་བོད་ལོའི་ཆུང་བཞུགས་ས། ལས་རིམ་རུམ་ཟེར་བ་ངས་ཞུས་ན། རེད་ཨོ་ཁྱེད་ཚན་གཅིག་ང་ཚོ་དེ་ཅོག་ཙེ་འགྲིག་ག་ལི་ཡིན་ད་ར། ཕྱག་རྟེན་སྟེང་ད་ལོངས། འདི་ཐོག་ལས་རེད། དཔེ་ཆ་འདི་ཆ་ཚང་ན་འགྲིག་ཤག་དཔེ་སྒྲོམ་ཐོག་ལ། རེད་ཨོ། ཡ་འདི་ནི་པ་བལྟས་པ་ཡིན་ན། དེ་ང་ཚོའི་ཚེ་ཤིང་བོད་གསོལ་ཇ་དེ་ང་ཚོའི་ནང་དེ་ནི་མ་ཆ་ཚང་ཞིག་མ་རེད་མེད་ཕན་ནི་འགྲིག་ལ། ལགས་སོ། ཨེ་ཐེངས་འདི་ཞེ་འདོད་ཆེ་བ་ཞིག་ཡ་ཡ། ཡིད་འགྲོ་རྒྱག་གི་འདུག་ཞེ་འདོད་ཆེ། ཞེ་འདོད་རེད། ཨོ་སི་ཀྲི་ལི་ཡ་གི་ཅོག་ལེ་ཊི། ཨོ་སི་ཀྲི་ལི་ཡ་གི་ར། འདི་ཅོག་ལེ་ཊི་འདི་ར་ཡ་ཟ་ཆོག་ཆོག་འདུག་འདི་འོར་ད་མི་གཅིག་ཨེ་འདི་མ་ཤོད་ཡིན་ན་འགྲིག་འོར་ད། རྒྱ་ལ་ཁྱོད་ལགས་སོ་ལགས་སོ། ད་ཡག་པོ་འདུག་འདི་ཚང་མ་གནས་རྡོ། ཨ་རེད། འདི་ཚང་མ་གནས་རྡོ་ཞིག་རེད། བ་ད་ར་ཁ་ཤས་ས་ཆ་ག་བ་ས་རེད། ས་ཆ་འདྲ་མ་འདྲ་ལ་འདུག་ཕལ་ཆེར་བ། འདུག་རུབ་རུབ་སུ་རྒྱབ་འདི་རྡོ་རེད་ཤག་དེ། གནས་རྩ་ཆེན་གྱི་རྡོ། ད་འདི་དེ་ནས་མ་ཁྱམས་ར། དོན་དག་གོ་ཞོར་དེ། དེ་ལ་ད་ལྟ་ལོ་ཚོད་ལས་ཞོར་དེ་ལྷོད་ལྷོད་ཕྱིན་ཏེ་རྩེད་མོ་རྩེ་ས། ཡུ་ལུ་གི་ White House། ད་ཡུ་ལུ་གི་ནང་ལོགས་ནས་ད་འདི་ཁང་པ་འདི་མིང་ལ་ White House ཟེར་གི་རེད་ས། ཡུ་ལུ་གི་ White House ལ་ཡི་ར་ལམ་སང་བར་དེ་ལ་སླེབས་ཐུབ་ལམ་སང་བར་མཐོང་གི། འདི་ད་དེ་ནས་བར་དུ་བལྟས་པ་ཡིན་ན་ཕ་གི་ཨ་ན་ལི་ཟེར་མཁན་གྱི་དེ་ཡོད་རྒྱ་གར་གྱི་གྲོང་སྡེ་ཅིག་རེད། འོ་དེ་རེད། རུམ་རེད། རེད། རུམ་དེ་ཡིན། རེད། བུ་ཆུང་ལགས་ཀྱི་དེ་སེམས་ས་དེ་དེ་རེད་ས། སེམས་ཁང་། འདི་ཕྱི་ལོགས་དེ་ལ་ཡང་ཁྱམས་ར་ཆུང་ཆུང་འཇོག་དེ་ལྟ་ས་ཡག་པོ་ཞིག་ཡོད་རེད། རྒྱུན་འཁྱོངས་ཡག་པོ་བྱས། འོ་དེ་འདྲ་ཞིག་འདུག་འདི་བ་ཡིན། དེ་ད་དེ་ཨ་ནི་མཚམས་སྐྱིད་ཀྱི་བུ་ཆུང་ལགས་བུ་ཆུང་ཨ་མ་ལགས་ཀྱི་དེ་རེད་ཤག་དེ་སེ་གི་ཨ་ནི་ཨ་ཅག་མཉམ་དུ་སྐད་ཆ་བཤད་ཕྱིན་དེ་ཡར་དེ་ལ། ཨ་ཅག་དེ་ཡང་ཨ་ཅག་མཉམ་དུ་ཨ་ཅག་དེ་ལ་དེ་ལ་བཞུགས། དེ་ལ་བཞུགས་ཕྱིན་ཁོ་རང་ཚོ་བཀའ་མོལ་གནང་དུ་བཞུགས་ཡོད་རེད་ས། དེ་ attached bathroom རེད་ཨ་ནི་ལ། དེ། རེད། དེ་གསང་སྤྱོད་ཉེ་པོ་ཁྲུས་ཁང་གསང་སྤྱོད་བྱས་ཐག་ཉེ་པོ་བྱས་ཨོ། དེ་འདྲ་ཞིག་འདུག་དེ་སྲིད་དང་། དེ་ལ་ཁྲུས་གཞོང་ཞིག་བྱས་རོགས་དེ། ད་ཞེ་དྲག་བྲིས་ཀྱི་བྲིས་ཀྱི་མོ་བྱས་ཚང་མ་མཁྱེན་གྱི་རེད་བ། འདི་ལ་ཁང་མིག་ཅིག་འདུག་དེ་ག་རེ་ཡིན་ན་བུ་ཆུང་ལགས། སྤུན་ཀྱག་སོ་སོ་ལེན་ན་བསྡད་ས། ཨ་ལས་འོང་། སྤུན་ཀྱག་ཚོ་ད་ཕྱི་ལོགས་ནས་སུ་སླེབས་པ་ཡིན་ན་གུང་སེང་སུ་འདྲ་ཞིག་སླེབས་པ་ཡིན་ན་དེ་ཁོ་རང་ཚོ་བཞུགས་ས། སྤུན་ཀྱག་བུ་མང་པོ་ཨ་ནི་ལ་ར་འོད་ཟེར་ལེན་ནས་ཁོ་ལག་པ་ལེན་ནས་སུ་ལེན་ནས་ཡང་འོང་ཚང་མ་དེ་བསྡད་ར། འོ་རེད། དེ་རུམ་གཅིག་དེ་ attached bathroom མཉམ་དུ། འདི་ཁོ་རང་ཚོ་འདིར་བཞག་གྲོང་སང་ཆེན་ད་ད་ཅི་གོང་དུ་སྟོན་པ་གཞི་བཟུང་དེ་འདྲ་ཞིག་འདུག་ད་ཨ་ཁུ་ཆུ་ནམ་ཐུག་འགྲོ་ར། ད་ཨ་ཁུ་ཆུ་ནམ། ཁྱོད་ཚོ་གོང་དུ་ཨ་ཁུ་ཅིག་ཡོད་རེད། མ་ནུ་གསུམ་འགྲོ། ཨ་ཁུ་ཆུ་ནམ་ད་སུ་རེད། མ་ནུ་གསུམ་འགྲོ་མ། ཨོ། མ་ནུ་གསུམ་འགྲོ་མ་ལ། ཡང་འདི་ཡང་ངའི་སྤུན་ཀྱག་ཨེ་འདྲ། པཱ་ལགས་ཆུང་ནས་ཨ་ཁུ་སྤུན་ཀྱག་ར། ཨ་མ་ཆུང་ནས་ར་ཨ་ནེ་སྤུན་ཀྱག་སྤུན་ཀྱག་ཞེ་དྲག་འགྲོ་འགྲོ་ཕ་མ་ཞེ་དྲག་འགྲོ་སྤུན་ཀྱག་འགྲོ། འོ་དེ་ཨ་ཁུ་ཁོང་ཚོའི་ནང་རེད། ཕྱི་ལོགས་དེ་ལྷོད་ལྷོད་ཕྱིན་བཞུགས་ས། ཨ་རི། ཨོ་རེ་ཤི་ལེ་རེ་ཤི་ལེ། གོ་ལེ་གོ་པ་ཨ་ལེ། ཆོ་ག་ན་ཡོད། ཆོ་ག་རྙིང་མ་ན་ཡོད། ཨ་ལེ་ཨ་ལེ་དྲི་མ་ཞིག་ཤོག་འདི་ནས་ཤར་རྒྱག་འདི་ནས་ཚུར་སླེབས་བ་ལྷའོ་ཡང་། འདི་ག་དེ་ཕ་ཆོ་ཆོ་ག་རྙིང་མ་དེ་སྒྲིག་གནང་འདུག་ཨ། ཆོ་ག་རང་ཁང་པ་རྙིང་མ་ན་ཡོད། གཞན་པ་དེ་ཚོ། ཡ་ཡ་མ་ནས་ཡ་ཐུག་ཡ་ཡ། ཚེ་རིང་ཚེ་རིང་ཨོ་ཡ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ཏེ་ལ་འོང་ག་རེ་ཏེ་ལ། དེ་བཤམས་འདུག་ད། འགྲོ་སོང་། ཨ་ལེ་ཀོ་རེ་ཡང་འགྲོ་སོང་། ཨེ་འདི་མ་ཡ། ལྷ་ཆོས་དང་ཀུན་ལེགས་ཚོ། ཨེ་སི། ཨོ་ཀོ་རེ་ཡག་པོ་རྒྱག་ལེ་འདི་ད་ལེ། ཆེ་མ་ཆུ་ཆུ་གྲུབ་ཟེར། ཆེ་མ་ཆུ་སུ། ཨོ་དེ་བསྟན་འཛིན། ཨ་ནི་གཅིག་ནང་རེད་ཨ་དེ་ལ། འདི་སྐུ་ངོ་དེ་དོ། ཨ་ནི་བུ། ཨ་ནི་བུ་རེད། ཨ་ནི་བུ་ཆེ་ཨ་ནི་བུ་ཆུང་བ་དེ། ཨ་ནི་བུ་ཆུང་བ་དེ། བཀྲ་ཤིས། འདི། ཨ་ནི་འདི་གྲ་སྒྲིག་བྱེད་འདུག་ཤག་དེ་ནས་ཤ་ཟས། ཤ་ཟ་ཡ་རག་གི་མ་རེད། ཤ་ཟ་གི་མ་རེད། ཤ་ཅར་ནི་ཡག་པོ་མ་བཟོས་ན་ཤ་ཟ་གི་མ་རེད་མི། དེ་ཚོ་ནི་དེ་ཚོ། ཨ་ནི་དེ་བཀྲ་ཤིས་བདེ་ལེགས་ལ། ཨོ་བཀྲ་ཤིས་བདེ་ལེགས། ཡོ་དེ་ཚོ་ནི་ད། ཡ་ཡ་ཐུག་ཏོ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 ། ནང་དུ་ཚན་ཚོགས་འཛུལ་གི་ཨ་ནི། ཨ་ནི་ལ་ན་པཱ་ལགས་འོ་མ་རེད། པཱ་ལགས་འོ་མ་ཆུང་ཤོས་དེ་རེད་ཁོང་ཚོ་ར། ད་ནང་དུ་ཁོ་འགྲོ་ཡ་རེད་ཟེར་ན་ཡང་ཨ་ནི་གཞན་པ་ཅིག་ཁྲིད་ལ་འགྲོ་ཡ་རེད། ད་འདི་ཨ་ནི་འདི་གི་སྒང་ར། ཨ་ནི་སྒང་ལ་ཧང་མེད་གང་སྒང་ག་ཚོད་ཡིན། ཨ་ལེ། འདི་ལམ་ཁ་འདི་ཕ་ཆུ་ཁང་པ་ཞིག་དང་འདི་རེད། ཨ་བ་འདི་དང་འདི། འདི་ཨ་བ་ཁ་དྲོ་ཨ་ནི་ཁོང་ཚོའི་ཚལ་ཞིང་ནང་། ཚོད་ཚ་བ་ཆེན་པོ་རུ་ཞིག་ད། འདི་ད་ཡོད་ཆེན་པོ་འདི་དང་འདི། འདི་སུན་ཆོད་ད། འདི་འདི་འདི་ད་ཆེ་ཆེ། འདི་འདི་འདི། ཨོ་འདུག་འདི་ནང་ལོགས་ལ། ཨོ་འདི་འདི་རེད། ཏག་ཏག་ཞིག་འདི། འདི་ད་ཨ་ནི་ཁོང་ཚོ་འདི། ཞེ་ཐོག་འདི་སྒྲིག་གནང་ཤག་ཡ། ཨ་ནི་ཁོང་ཚོ་མི་མི་འདུག་ད་འདི་དེ་ལ་ར་ཐབ་ཚང་ཉིན་གུང་སྒྲིག་ལོན་ག་རེ་ལན་ཆི། ཉིན་གུང་ཞལ་ལག་ཚང་མ་གྲ་སྒྲིག་བྱེད་ནས་བཞུགས་ཡོད་ཟེར། ཨ་ནི་ཁོང་ཚོ་ཉིན་གུང་ཞལ་ལག་གྲ་སྒྲིག་བྱེད་ནས་བཞུགས་ཤག་ཡ་དེ་ཨ་ནི་འདི། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 ང་ཆ་གུ་ཐུང་ཐུང་ཉེ་ར་སི་བདེ་ཤག་བཀྲ་ཤིས་བདེ་ལེགས། ཡ་ཡ་ཡ་ཡ། ཨོ་མེ་འོ་ནི་ཁོར་མི། ད་དེ་ཆང་གོས་ཆང་གོས། མཉམ་གནང་གོ། ཡ་ཆང་གོས་དང་མཉམ་དུ་ཁ་ཟས། དེ་ལ་གསོལ་ཇ་མངར་མོ་ཞུ་ག་མེད་དོ་ཞུ་མེད། ངོ་མ་བོད་ཇ་ཞུ་གོ། ཅི་ལེ་ཡོད་མ་རེད་མི་འདུག་ཅི་ལེ། དེ་ག་རང་། མི་འདུག་དེ་ཅི། ཅི་ལེ་གོ། ན་ཉོ་གནང་གོ། ང་སེང་རྒྱ་ཞིག་འདུག་ད་དེ། ང་སེང་རྒྱ་ན་ང་སེང་རྒྱ་དེ། ཤ་ཁྱི་ལེ། ཨ་དེ། སོ་ཡ། ཤ་དེ་ག་རེ་ནས་ཅོག་རེ། ཏོག་ཙོ་གོ་ཏོག་ཙོ་ཞུ་རོགས་བྱེད། དེ། ཨ་ནི་དེ་ཅི་ལེ་ཅི་ལེ། བོད་ཇ། ཅི་ལེ་ཞུ་རོགས་བྱེད། དེ་ལ་བོད་ཇ་ཞུ་གོ། མེད་མེད་ཐུགས་རྗེ་ཆེ། འདི་མཉམ་འདི་མཉམ་དུ་ཟེར་ར། གོ་ཅི་བྱེད། ད་ད་འདི་ཨ་ནི་འདི་སུ་རེད་ཟེར་ན་ཚན་ཚོ་ཁོང་ཚོའི་པཱ་ལགས་བརྒྱུད་ནས་སྐུ་མཆེད་རེད། པཱ་ལགས་སྤུན་ཀྱག་འོ་མ། ཁོང་ཚོ་ཨ་ནི། ད་ཁོང་ཚོ་ཨ་མའི་རྒྱུད་ཀྱི་སྤུན་ཀྱག་ཅིག་འདི་ཕྱོགས་ལ་ཞུ་བ་རེད། དེ་འགྲོ་དེ་ཡོད། ཨ་མའི་ཨ་ཅག་གི་བུ་མོ། ལ། ཨ་མའི་ཨ་ཅག་གི་ར། བུ་མོ་ཡིན་ན། དེ་ཡག་གི་ལ་མེད་ཟེར། ཨ་མའི་ཨ་ཅག་གི་བུ་མོ་ཡིན་ན། ངའི་ཨ་ཅག་ཨ་མའི་ཨ་ཅག་གི་བུ་མོའི་ནང་། ལགས་སོ། ཨ་ནི་འདི་འདི་ཤེས་ཡོད་ར། རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་གོང་། ཨ་དེ། བཀྲ་ཤིས་བདེ་ལེགས། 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 བཀྲ་ཤིས་བདེ་ལེགས་ཡ། ལོ་འདྲ། ཡ་ད་ཞུ་ད་ཞུ། ད་ང་ཚོ་ཉིན་གུང་ཞལ་ལག་དེ་དེ་ལ་དུ་བང་སྒྲིག་རེད། ནང་མི་ཚང་མ་སོ་སོ་སོ་རང་གི་ནང་ནས་ཁ་ལག་བཟོས་ནས་ཁྱེར་ཡོང་རེད། སྣ་འཛོམས་ཆགས་འགྲོ་ར། ཨ་ནི་དེ་རིང་ང་ཚོ་ཚེས་པ་1་དེ་ང་ཚོའི་ནང་ལ་དུ་འཛོམས་ཡ་རེད། དེ་རུ་ད་ལྟ་སླེབས་རྒྱུ་ལྷག་གི་དེ་སྟོང་པ་ལྷག་གི་མེད་པ་ལ། འོ་དུ་སྤུན་ཀྱག་ཚང་མ་མཉམ་དུ་ཚ་ཚ་འུར་འུར་ཐོག་ནས་ཞལ་ལག་མཆོད་ཡ་རེད། དེ་ད་དེ་ད་གཅིག་ལས་ཚོགས་ས་ཞལ་ལག་ཨོ་རེད་ཨོ་དེ་ཨ་ཆུ་ཁ་གོན། ཡ་དེ་ཆུ་དེ་གཏུབ་ཡིན་ན། ཀྱག་སོང་བ་ད། ད་ལིང་དེ་ཡར་ཏེ། དེ་དེ་འདྲ་མི་འདྲ་དོ། དེ་ན་ག་ཉིན་ཅིག་ད། དེ་ཡུ་ཊུབ་པར་གཅིག་རེད། ཨོ་སི་ཁྲོ་ལི་ཡ་གི་ཡུ་ཊུབ་པར་ད། ཨོ་སི་ཁྲོ་ལི་ཡ་ཡུ་ཊུབ་པར་ད་ཡ་དེ་ཨ། བའི་ཀྱ་སབ་སི་ཀ་རའིབ་གནང་རོགས་གནང་རང་གི་ཆེ་ནལ་ལ། འདི་འདིར་དེ་ག་རེ། གྷི་རའི་སི་ཨོ་དེ་ལ་ཀ་ལར་སྙིང་རྗེ་མོ་ཞིག་འདུག་ད། འདི་དཱལ་དཱལ་དཱལ་མ་ཁ་ནི། དཱལ་མ་ཁ་ནི། དེ་ག་རེད། མ་ཁ་ནི་ལགས་རེད། དེ་གླང་ཤ་དང་པིང་རེད། ཨོ་གླང་ཤ་དང་པིང་། པིང་ཤ་པིང་ཤ། དེ་ཤ་རེད། དེ་ཤ་བཀྲ་སྤྲད་དགོས་ཡ། གླང་ཤ་ལ་ཅིག་དང་པེ་ཙེ་པིང་། པེ་ཙེ། ཚང་མ་བེ་ཟེར་ད་བསྟན་འཛིན་གྱི། དེ་བསྟན་འཛིན་འཕྲིན་ལས་སུ། ནས་བྱ་ཤ་ངོ་མ། འདི་འཕྲིན་ལས་སུ་རེད། འདི་བྱ་ཤ། འདི་ཀ་རེ་ལ། འདི་ཡང་གྷི་རེ་བི་འདི་ག་རེ། གཉིས་ཆ་གཅིག་པ་ཡིན་ས་རེད། བྱ་ཤ་རེད། ཨ་ནི་འདི་ཀིམ་ཅི། ཀིམ་ཅི་ཁྱོད་ཟིན་པས། འདི་ཀིམ་ཅི་རེད། ཨ་ནི་འདི་རའི་ཏ། ཨ་མ་ཀིམ་ཅི་འདི་འདུག་ཨ་མ་ཀིམ་ཅི། ཨ་ནི་ཕ་ཆོས་རའི་ཏ་བྱས། རའི་ཏ་བྱས་ཏེ། ཨ་ནི་ཤིང་ཏོག་ཨ་ནི་ཤིང་ཏོག་ཆུ་ག་གི་ཡོད། ད་ཚང་མ་ཚང་ཡོད་རེད། ཚང་མ་ཚང་ད་ནང་དུ་སྤུན་ཀྱག་ཚང་མས་ཁྱེད་ལས་ད་རྒྱ་ལ། ཨ་ནི་ལོ་གསར་ཚེས་པ་དང་པོ་དང་འབྲེལ་བ་ཡོད་པའི་ཐོག་ནས་བརྙན་འདི་དེ་འདྲའི་ཕྱིར་མཚམས་འཇོག་ཞུ་ཡ་ཡིན། རྣམ་པ་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་། གཙོ་བོ་སོ་སོའི་སྐུ་གཟུགས་ལ་ཐུགས་ཅག་ཡག་པོ་གནང་དགོས་ཞུ་ཡ་ཡིན། ཐུགས་རྗེ་ཆེ།